ས་ཆེན་ཀུན་དགའ་སྙིང་པོ་གི་བླ་མ་ཁོང་རེད། ས་སྐྱ་དང་པོ་དེ་རེད་ད། ས་སྐྱ་གོང་མ་རྣམ་པ་ལྔ། ལྔ་གི་ནང་ན་དང་པོ་དང་པོ་ཀུན་དགའ་སྙིང་པོ་རེད། ཀུན་དགའ་སྙིང་པོ་གི་ཡབ་དེ། ད་བརྗེད་སོང་། ལབ་ཐུབ་ཀྱི་མི་འདུག་ཅིག་བཤད་གྲབས་བྱས་ཏེ་བརྗེད་འགྲོ་གི་འདུག་འཁོན་དཀོན་མཆོག་རྒྱལ་པོ། ས་སྐྱ་འཁོན་རིགས་ཟེར་དགོས་ཡ་ད་རྒྱུ་མཚན་མང་པོ་བཤད་རྒྱུ་མི་འདུག་གཡུག་ཞུ་ཡ། དཀོན་མཆོག་རྒྱལ་པོ་ཡ་རྒྱབ་དེ་རྙིང་མ་རེད། གསང་སྔགས་རྙིང་མ། གསང་སྔགས་རྙིང་མ་བྱས་ནས་གསང་སྔགས་ཀྱི་ཆོ་ག་རེད་དེ་བ། ད་ཅིག་དཀྱིལ་འཁོར་སྒྲུབ་མཆོད་རེད་དེ་ཚོ་སྣོད་མིན། དབང་ཞུ་མ་མྱོང་མཁན་དེ་འདྲ་ལ་མཇལ་བཅུག་དབང་ཞུ་མི་མྱོང་མཁན་ཚོ་ལ་མཉམ་དུ་ཚོགས་ཚོགས། འོ་དེ་འདྲ་བྱས་པའི་རྐྱེན་གྱིས་སྣོད་མིན་གསང་བསྒྲགས་དེ་འགྲོ་ནས་གསང་སྔགས་ཀྱི་སྒྲུབ་པ་དེ་རིང་རུ་ཕྱིན། གསང་སྔགས་ལ་བརྟེན་ནས་པའི་རྟོགས་པ་ཐོབ་མཁན་དངོས་གྲུབ་རྙེད་མཁན་དཀོན་པོ་དཀོན་པོ་ཆགས་པ་རེད། དེ་འདྲའི་གི་པའི་བྱིན་རླབས་དེ་ཡལ་རེ་ཡིན་ཙང་། སྔགས་དེ་གསར་མ་བྱས་ནས་ནི་གསར་དུ་བཙུགས། ས་ཆེན་ཀུན་དགའ་སྙིང་པོ་ཡར་སྟོད་ལ་ཡར་ཕེབས། མལ་གྲོ་བློ་གྲོས་གྲགས་པ་སྐུ་མདུན་ལ་ཆོས་ཞུ་ས་ཕེབས་ནས། ཨ་ནི་བདེ་མཆོག་གི་སྐོར་དང་། མཁའ་སྤྱོད་མའི་སྐོར་དང་། དོན་དུ་ཡང་ནི་མཁའ་སྤྱོད་མའི་སྐོར་ཚད་གི་མ་རེད། གསེར་ཆོས་13། སློབ་དཔོན་གསེར་ཆོས་བྱས་ནས་14། གང་ག་ལོག་ཡིན་ནི་མ་ཞུ་ནས། འོ་ད་ཀུན་དགའ་སྙིང་པོ་དུས་ནས་གསང་སྔགས་ཟབ་མོའི་འགོ་བཙུགས་པ་རེད། ཨ་ནི། ཡི་གེ་བཞུགས་བསྡད་དུས། ཀུན་དགའ་སྙིང་པོ་དེ། འཁོན་དཀོན་མཆོག་རྒྱལ་པོའི་སྲས་ཡིན་ཙང་གང་ག་ལོག་གི་བརྩི་བཀུར་འདྲ་པོ་བྱས་ནས་ང་རང་ཚོ་ལ་མ་སོང་ནས་མི་དྲག་པ། པའི་ཡུལ་གྱི་གཙོ་བོ་གཅིག་གི་སྲས་འདྲ་པོ་ཡིན་དུས་པའི་བརྩི་འཇོག་ཆེན་པོ་བྱེད་ཀྱི་རེད། ཁོང་སྟོད་ལ་ཕེབས་ནས། མལ་གྲོ་བློ་གྲོས་གྲགས་པའི་ཞབས་ལ་གཏུགས་པ་ཡིན་ཙང་མལ་གྲོ་བློ་གྲོས་གྲགས་པ་སྐུ་མདུན་ལ་ཆོས་གསན། ཆོས་ཞུ་གི་ཞུ་གི་བྱས་ཏེ། མལ་གྲོ་བློ་གྲོས་གྲགས་པ་ལ་ཁོ་རང་ཕ་ཡུལ་ཁམས་པ་དེ་འདྲའི་གི་སྤུ་གུ་ཁ་ཤས་དཔེ་ཆ་ལ་ལོ་ཙཱ་བསླབས་ནས་སྒྲ་བསླབ་གི་ཡོད། སྒྲ་གི་ས་རིས་རྒྱག་གི་ཡོད་རེད། ཀུན་དགའ་སྙིང་པོ་ལ་སྒྲ་བསླབ་པ་གནང་གི་ཡོད་མ་རེད། ཁོང་གིས། ཉི་མ་གཅིག་ལ་ཁོང་དུ་བ་ཕར་ཕེབས་དགོས་བྱུང་ནས་མ་བཞུགས་པ་རུ་དགེ་ཕྲུག་ཚོ་གི་སྒྲ་གི་ས་རིས་རྒྱག་ཁ་ཅིག་ཡག་པོ་ཅིག་མ་བྱུང་བ་བྱས། ཀུན་དགའ་སྙིང་པོ་གིས་ད་གི་བས་ཕ་གི་བསླབ་ས་དེ་ཅིག་ཐག་རིང་བ་མཐོང་བ་ཡིན་ཙང་མཁྱེན་གི་ཡོད་འདྲ། དེ་འདྲ་མིན་པ་འདྲ་དེ་འདྲ་ཡིན་པ་འདྲ་ཟེར་ཁོ་རང་གིས་ས་རིས་བསྐྱོན་པ་རེད། བསྐྱོན་ཙང་ཡག་པོ་ཆགས་ཡོད་དེ་ཡིན་གོ། ཁོང་ད་དུང་ཡར་ཕེབས་ཡོང་དུས་ཡག་པོ་རེད་ཡོད་རེད། འདི་ཡག་པོ་རེད་ཤག་དེ་རིང་ཡག་སུ་ཡིན་པ་དེ་འབྲི་མཁན་སུ་ཡིན་པ། དགེ་ཕྲུག་ཚོ་ལ། དེ་ང་ཚོས་ཡག་པོ་ཅིག་ཤེས་ཀྱི་མི་འདུག་ཀུན་དགའ་སྙིང་པོས་བྲིས་པ་རེད་ཅེས་པ་རེད། ཡང་ཀུན་དགའ་སྙིང་པོས་ཟ་ཁོག་ཁ་ལ་ཅིག་གཏོང་ཕ་ཤ་ཟ་ཅི་ཆ་འདི་ཇུས་གཏོགས་བྱེད་དགོས་ག་རེ་རེད། ཤེས་དགོས་མཁན་དེས་མི་ཤེས་མི་ཤེས་དགོས་མཁན་དེ་གིས་ཤེས་ནས། བྱས་ཙང་ཁོང་གིས་དེ་མ་ལབ་ཡ་དེ་འདུག་ཟེར། ང་ཚོས་བལྟས་ན། ཁམས་བོད་ཀྱི་ན་ཚ་ཁོ་རང་ཕ་ཡུལ་གཅིག་པ་ཚོ་ལས་ཤེས་དགོས། ཀུན་དགའ་སྙིང་པོ་གིས་ཤེས་པ་ལ་ཐུགས་མ་མཉེས་པའི་བཟོ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་ཙང་། དེ་བླ་མའི་དགེ་ཕྲུག་ཚོ་ལ་ཉེ་རིང་ཆགས་སྡང་བྱས་ཡོང་ནས་དད་པ་འགྲོ་གི་མ་རེད་པ། ཡིན་ནའི་བླ་མ་བསྟེན་སྟངས་ཤེས་མཁན་གྱིས་དེ་འདྲས་ལ་སྐྱོན་ལྟ་གི་མ་རེད། ང་རང་ཚོ་རེད། མཐོང་སྣང་མ་དག་བསྡད་མཁན་ཏོག་ཙམ་ལ་སྐྱོན་ལྟ་དུ་དགོས་མཁན། དཔེར་ན་ར་ལོ་ཙཱ་བ་བློ་གྲོས་ར་ལོ་ཙཱ་བ་གིས་འཇིགས་བྱེད་ཀྱི་དབང་གནང་བ་ཡིན་ན་དབང་ཡོན། དབང་གནང་ས་ལ་གསེར་ར་མགོ་ཙམ་ཞིག་དགོས་པ་རེད། གསེར་ར་མགོ་ལོ་མ་ཅིག་མ་ཕུལ་ན་དབང་གནང་གི་མ་རེད། དབང་ཡོན་རྩོད་གི་རེད། དེ་འདྲའི་རྩོད་ན་ནི་དད་ལོག་བྱེད་ཀྱི་རེད་དོ། ང་ཚོས་ད་སྔས་མའི་བླ་མ་ཚོ་བླ་མ་མཚན་ཉིད་དང་ལྡན་པ་སློབ་མ་ཡང་མཚན་ཉིད་དང་ལྡན་པ་དེ་འདྲ་ཡིན་ཙང་ཡག་པོ་ཡོད། ཨ་ནི་ཀུན་དགའ་སྙིང་པོ་ལ་ཡང་ཆོས་གང་ག་བསླབ་པ་རེད། ལྷུག་བཤད་གང་ག་གསུངས། ཚོགས་བཤད་གང་ག་གསུངས། ལྷུག་བཤད་ཁ་ཤས་ཡང་མ་གསུངས་པ་རེད། ཚོགས་བཤད་ནང་ལ། ལྷུག་བཤད་ཟེར་དུས་སློབ་མ་ལ་བའི་ནང་དོན་བསླབ་ཡ་རེད། ཚོགས་བཤད་ཚོགས་ཀྱི་དཀྱིལ་ནས་གསུང་ཡ་དེ་རེད། བྱས་ཙང་བའི་ནང་དོན་མན་ངག་འདྲ་པོ་ཟབ་པ་མང་པོ་མ་བསླབ་གཡུག་ཞོག་ཡིན་མི་འདྲ། ད་ཀུན་དགའ་སྙིང་པོ་མར་ལོག་ཕེབས། དེ་ས་སྐྱ་འཁོན་དཀོན་མཆོག་རྒྱལ་པོའི་འཁོན་རིགས་ཀྱི་དེ་ཡིན་དུས། མི་ཚོས་གས་པས། ད་ག་ཡིན་ནས་ཁོ་ར་བརྩི་འཇོག་འདྲ་པོ་ཆེན་པོ་ཡོད་ཙང་སྐད་གྲགས་འདྲ་པོ་ཡོད་ཙང་ཀུན་དགའ་སྙིང་པོ་ལ་ལམ་ཁ་ལ་ཆོས་ཞུ་མཁན་མང་པོ་བྱུང་བ་རེད། འབུལ་བ་ཕུལ་མཁན་མང་པོ་བྱུང་ཡོད་རེད། གསེར་སྲང་17བྱུང་ཡོད་རེད། ཨ་ནི་ཁོང་གིས་གསེར་སྲང་17པོ་དེ་ཡར་མལ་གྲོ་བློ་གྲོས་གྲགས་པ་ཚོ་ཡར་འབུལ་བ་ཡར་ཕུལ་རྒྱུ་བང་ཆེན་གཏོང་ནས་མི་གཅིག་གཏོང་ནས་ཡར་ཕུལ་རྒྱུ་བསྐུར་རེད། ཁོ་ཡང་མལ་གྲོ་བློ་གྲོས་གྲགས་པ་སྐུ་མདུན་བཅར་ནས། ཀུན་དགའ་སྙིང་པོས་གསེར་སྲང་17འབུལ་རྒྱུ་ཡོད་དེ་ང་ལ་ཡར་ཕུལ་ཁ་གཏོང་སོང་ཟེར་དུས་ཨ་ཡོད་པས། ད་འོ་ན། ད་ལྟ་ཁྱོད་དེ་འདྲ་མ་བྱེད། སྤུ་གུ་ཆུང་ཆུང་ཟེར་དགོས་ཡ་དེ་རེད་ངས། ད་དུང་ངས་ཆོས་བཤད་དགོས་ཡོད་ཟེར། ད་མི་མང་པོ་ཅིག་ཆོས་ཞུ་མཁན་ཡོད་འདྲ། བཀའ་ཆོས་གསུང་དགོས་ཡོད་འདྲ། ད་དུང་ང་ཆོས་བཤད་བསྡད་དུས་ཁྱོད་རང་ཆོས་གྲྭའི་ནང་ལ་ཡར་ཕུལ་ཤོག་ཟེར། ང་ལ་གསེར་སྲང་གང་ཡོད་གསུངས་པ་རེད། གསེར་སྲང་གང་ལས་མེད་པ་འདྲ་འདུག་བློ་གྲོས་གྲགས་པ། མ་གཞི་ནས་ཆོས་ཕྱག་མཆོད་འབུལ་རང་འཛིན་མཁན་ཅིག་མེད་པ་འདྲ་འདུག་བ། བདེ་མཆོག་རྩ་རྒྱུད་ལེའུ་རེ་ལ་ཚོགས་རེ་ཕུལ་བཞུགས་པ་རེད་བ། དེ་འདྲ་རེད། ང་ལ་གསེར་སྲང་གང་ཡོད། འོ་དེ་ཕར་ཁྱོད་རས་ཉར་དུ་སོང་། དེ་ཤིང་འབྲུ་གཅིག་ནང་བསྒྲིགས། གསེར་སྲང་18བྱེད་ཀྱི་རེད་བ། འོ་ད་གསེར་སྲང་18བཟོ། ད་དུས་ངས་མི་གའི་བཀའ་ཆོས་བཤད་དུས་ཨ་ནི་ཁྱེད་རང་མི་ནས་ཡར་ཁྱེར་ཡོང་། ཨ་ནི་ཀུན་དགའ་སྙིང་པོས་གསེར་སྲང་18ཕུལ་སོང་ཟེར་བྱས་ནས་ཡར་ཕུལ་ཤོག་ཨ་ཟེར། ཨ་ནི་འདྲ་ཆགས་པ་རུ་ཞེ་དྲག་གནང་ནས་འོ་དེ་འདྲ་གནང་ཡོད། འདྲ་ཆགས་པ་དེ་འདྲ་གནང་ཁག་ཆེ་ཤག་ང་རང་ཚོ་འདྲ་ཅིག་ཡིན་ན་གསེར་དེ་འདྲ་བྱུང་ན་མི་ལ་བསྟན་གི་མ་རེད་བ། སྦས་ཤོག་གི་རེད་ཡ། ག་པ་ལ་ཡ། དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་རེད། དེ་ཡིན་ནའི་མི་བླ་མ་ཁྱད་དུ་འཕགས་པ་ཡིན་ཙང་གཤེགས་དུས་སྐུ་ལུས་མ་སྤངས་པར་དག་པ་མཁའ་སྤྱོད་ཞིང་སུ་དངོས་སུ་ཕེབས། དཔའ་བོ་མཁའ་འགྲོ་ཚོས་བསུ་བ་དང་རོལ་མོའི་སྒྲ་དང་བའི་དུས་ཚོད་དངོས་སུ་བའི་སློབ་མ་ཚོ་གི་ཨ་མཆོག་ནང་ཐུག་མེ་ཏོག་གི་ཆར་དེ་ཚོས་ལྷ་ཡི་མེ་ཏོག་ཚོས་རི་གཉིས་འཛིན་པ་ཁོ་རང་ཚོ་ལ་མེ་ཏོག་གི་ཆར་ཚོས་བ་ས་དེ་འདྲ་བྱུང་ཡོད་རེད། ད་དེའི་ཚད་གི་མ་རེད། ད་གསེར་ཕུལ་མཁན་དེ་མར་ལོག་ཡོང་པ་རེད་བ། ལོག་ཡོང་དུས་ལན་བསྐུར་གནང་བ་རེད། ད་གསེར་ལ་ཐུགས་མཉེས་པའི་བཟོ་འདྲ་ཅིག་གནང་ནས། ད་ཁྱོད་རང་ལ་ཆོས་བཤད་རྒྱུ་ཏོག་ཙམ་ལས་ཡོད་རེད། ཁྱོད་རང་ཡར་ཤོག་གསུངས་ནས། ཨ་ནི་གཞི་ནས་ས་ཆེན་ཀུན་དགའ་སྙིང་པོ་ལ་ལན་བསྐུར་ཡར་བཅར་རྒྱུ་བརྒྱབ། ཡར་བཅར་ནས་དེ་ནི་ལྷུག་བཤད་ཚང་མ་གནང་བ་རེད། བསྟན་པ་ཡོངས་རྫོགས། ད་མི་ཚོས་མ་ཤེས་ནས་ཀུན་དགའ་སྙིང་པོ་ཁོ་རང་གིས་ད་ཁ་སང་མ་གསུངས་པ་བྱས། ད་གསེར་དེ་ཡར་ཕུལ་ཙང་ཡར་ཤོག་གསུངས་གནང་བྱུང་བསམ། བླ་མ་གིས་གསེར་ལ་རེ་ལྟ་བ་རེད་བསམ། ཁོ་རང་གིས་དེ་དྲན་གི་རེད་བ། དཔེར་ན། དེ་དད་པ་དད་ལོག་རེད་བ་བྱེད་གི་རེད་བ། ང་ཚོ་ཡིན་ན། ཁོང་དེ་འདྲ་ཡོད་མ་རེད། བླ་མ་བསྟེན་ཤེས་མཁན་བླ་མའི་ཡོན་ཏན་མཐོང་བ་ཡིན་ཙང་ཨ་ཡར་བཅར། པའི་ལུས་སྲོག་ཐེད་ལ་ཕུལ་བའི་བླ་མ་བསྟེན་མཁན་ཅིག་རེད། ཨ་ནི་པའི་ལྷུག་བཤད་གང་ག་ལོ་ཞུ། ལྷུག་བཤད་ཚང་མ་ཞུ། འདི་མ་ས་སྐྱ་ལ་ཕེབས་ནས་དེང་སང་ས་སྐྱའི་གསེར་ཆོས་13ཟེར་ཡག་དེ་ཚོ་དང་གང་ག་ད་ཀུན་དགའ་སྙིང་པོའི་བཀའ་དྲིན་རེད། སྤེལ་མཁན་ས་སྐྱ་རང་ལ་ནི།